དོན་རྐྱེན་དེ་བཀའ་པོ་ལོ་ཚད་མ་ཅིག་ཡོད་རེད། འོ། ཐབས་ཤེས་གྲུབ་པ་ཡ་རིམ་གྱིས་བཀག་པའི་ཡ་གཅིག་གོ་ཚད་མ་ཟིག་མཁས་པའི་བློ་ཅིག་ཡོད་ད། མ་ཅིག་ཚ། ཁག་པའི་བློ་ཡོད། མཁས་པའི་བློ་ཅིག་ཡོད་མ་ཤེས་པ་ཚད་མ་ཅིག་ཡོད་མ། འོ་ཚ། མདོར་ན་ཐབས་ཤེས་གྲུབ་པ་ཅིག་ཅར་དུ་ཁག་ཚུལ་གི་ཞིབ་ཆ་ཟིག་འོ་ཡ་ཅིག་ཅར་དུ་ཁག་པ་མེད་ཀྱང་སོ་སོའི་སྐྱེ་བོ་གི་བློ་གི་རིམ་གྱིས་ཁག་པའི་ཞིབ་ཆ་ཟིག་ཀུན་མཁྱེན་གོ་རམས་པ་དང་། ང་རང་སྟོན་གྱི་མོ་གཉིས་ཀྱི་ལུགས་ལ་ཡོད་ཕྱིར། ཡོད་ཕྱིར་ཡོད་ཕྱིར། ཨ་ཡོ། ཡོད་རེད། རིམ་ཅན་དུ་ཁེལ་རེད། རིམ་ཅན་དུ་ཁག་པའི་ཕྱིར། ཁེལ་ཕྱིར། ཚ། དེ་རིམ་ཅན་དུ་ཁག་པ་ཡོད། ད་རིམ་ཅན་དུ་མ་ཐུག་མང་པོ་ཟིག་ད་བཀག་དགོས་རེད། ད་ངི་ཆོ་མང་པོ་ཟིག་བཀག་དགོས་ཟེར་གོ་ནོ། འོ་ཡ། ཐབས་ཤེས་གྲུབ་པ་རིམ་གྱིས་བཀག་པའི་བློ་ཡོད་ཀྱང་། ཐབས་ཤེས་གྲུབ་པ་ཡ་ཁག་པའི་བློ་མེད་ཟེར་གྱི་མ་ཡིན་པ། ཐབས་ཤེས་གྲུབ་པ་ཡིན་ས་ཁེལ་པའི་བློ་མེད་ཟེར་གྱི་མ་ཡིན་པ་ཅིའི་ཕྱིར། ཚ། རིམ་ཅན་དུ་བཞི་ཆར་ཁག་པའི་བློ་ཟིག་མེད། དུ་དུ་དུ། རིམ་ཅན་དུ་བཞི་ཆར་ཁག་པའི་བློ་ཟིག་མེད། ཁག་པའི། རིམ་ཅན་དུ་ཁེལ་པའི་བློ་ཟིག་མེད། འོ་ཡ། ཅིའི་ཕྱིར། ཚ། མེད། རིམ་ཅན། ཡ་རིམ་གྱི་སྒོ་ནས་བཞི་ཆར་ཁག་པའི་ཅི་གོ་ཚད་མ་ཟིག་མེད་ཕྱིར། རིམ་ཅན་དུ་བཀག་ནས་བཞི་ཆར་ཁེལ་པའི་བློ་ཚད་མ་དུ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 ་ད་ཆོ་དུ་དུ་དུ། མ་ཆ། ཚ། ཡུ་ཆ་བ་ཐར་དུ་ད། ཐབས་ཤེས་གྲུབ་པ་རིམ་གྱིས་ཁག་པའི་བློ་ཟིག་ཡོད་ན། མངོན་སུམ་ཚད་མ་དང་ཅི་གོ་ཚད་མ་གང་རུང་ཡོད་དགོས་པ་གང་ཞིག་སོ་སོ་སྐྱེ་བོ་ཅན་ར་ལ། མངོན་སུམ་ཚད་མ། རྗེས་དཔག་ཚད་མ་ཡོད་རེད། རིམ་ཅན་དུ་ཁེལ་པའི་རྗེས་དཔག་ཚད་མ་ཡོད་རེད། ཡིན་ནའང་དེ་མཐའ་ཡི་ཁེལ་ཚ། དུ་ད། ཐབས་ཤེས་གྲུབ་པ་རིམ་ཅན་དུ་ཁག་པའི་ཅི་གོ་ཚད་མ་ཟིག་ཡོད་པ། དེ་འདྲ་ཡག་པོ་ཅིག་གོ་ལོང་འདུག་གི་ཡ། ཁྱེད་ཀྱི་ཁར་ཅིག་མ་འདུག་ག་ལ། ངས་ངོ་མ་ཅང་གི་ཁོང་རིག་གི་བཞིན་དུ་ངོ་མ་འོ་ངས་གོ་ག་ཅིག་ཡིན། འོ་རེད། དེ་ཟེར་ཟེར་མ་གཏོགས་སྤྲང་པོ་གོ་ཡི་ཀ་ས་རེད། ལགས་སོ། ཡ་ལ་ཐབས་ཤེས་གྲུབ་པ་རིམ་ཅན་དུ་ཁག་པའི་ཅི་གོ་ཚད་མ་ཟིག་ག་ཡོད། ཐབས་ཤེས་གྲུབ་པ་རིམ་ཅན་དུ་ད་ད་ད། བློ་ཚད་མ་མང་པོ་དགག་གི་ན་ཡོད། བློ་གཅིག་མེད། ཨ་ཡ་བློ་གཅིག་ཡོད་མེད་ཁ་ལ། ཅི་གོ་ཚད་མ་ཟིག་ཡོད། རྗེས་དཔག་ཚད་མ་གཅིག་གི་མཐའ་ཡི་སྤྲོས་པ་རིམ་ཅན་དུ་ཁེལ་པ་མེད། ཐབས་ཤེས་གྲུབ་པ་རིམ་ཅན་དུ་ཁག་པའི་ཅི་གོ་ཚད་མ་ཟིག་ཡོད་པའི་ཕྱིར། རྟགས་མ་གྲུབ། ཡོད་པ་དང་ཐབས་ཤེས་གྲུབ་པ་ཡ་ཁི་རིམ་ཅན་དུ་ཁག་པའི་སོ་སོ་སྐྱེ་བོ་ཅན་གྱི་ཚད་མ་ཟིག་ཡོད་པའི་ཕྱིར། ཚད་མ་གཅིག་བློ་གཅིག་ཡོད་ཕྱིར་ར། བློ་གཅིག་ཡོད་ཕྱིར་ར། རྟགས་མ་གྲུབ། བློ་གཅིག་ཡོད་རྟགས། བློ་གཅིག་ཟེར་གི་མེད་གོ་ལ། བློ་གཅིག་ཟེར་གི་མེད་གོ་ལ། བློ་མང་པོ། མཐའ་ཡི་སྤྲོས་པ་རིམ་ཅན་དུ་བཀག་བློ་གཅིག་ཡོད། བློ་གཅིག་བློ་མང་པོ་ཡོད་རེད། ཨ་ཡ་ལ། ཨ་ཡ། ད་དེ་ཡག་པོ་ཞིག་གྱེན་དུ་ཁོ་ནས་ཐུབ་ནས་བྱེད་ཡ། མཐའ་ཡི་སྤྲོས་པ་བཀག་འོང་དུས། མཐའ་ཡི་སྤྲོས་པ་བཀག་འོང་དུས། མཐའ་ཡི་སྤྲོས་པ་བཞི་དེ་རིམ་ཅན་དུ་ཁེལ་བའི་བློ་རིགས་མང་པོ་ཡོད་རེད། བློ་གཅིག་གིས་མཐའ་བཞི་ཆ་གི་སྤྲོས་པ་ཡོངས་རྫོགས་ཁ་ནས་ཁེགས་ནས་མཐའ་དག་གི་སྟེང་དུ་གཅིག་གཅིག་ཏུ་མཉམ་པར་བཞག་པ་ཡོད་མ། ད་ཁྱེད་ཀྱིས་ཉོན་ལ། ད་ཉོན་ད། ད་ངི་ཆོ་བློ་གཅིག་ཡོད་པ་སྒྲུབ་འཇོག་རེད་ལ། ད་ག་ཉན་གི་རེད་ན། རེད་ན་ལ། ད་ད་ངི་ཆོ་བློ་གཅིག་ཡོད་པ་སྒྲུབ་འཇོག་ད་ག་ཉན་ག་ལ། ཨ་ཉན་གི། ཨ་ཉན་གི། ད་འགྲོ་དུ་ཁོ་གཉིས་ད། ད་དུ་ད་ཁྱེད་ཀྱིས་ཉོན་ད། ད་ངས་རིམ་གྱིས་མཐའ་བཞིའི་སྤྲོས་པ་རིམ་གྱིས་ཁེགས་པའི། འོ་ཡ། སོ་སོའི་སྐྱེ་བོ་བློ་གཅིག་ཡོད་པ་གི་ཆོས་སྒྲུབ་འཇོག་རེད་ལ། ད་དེ་འགྲོ་གི་ཡ། རེད་ལ། མཐའ་ཡི་སྤྲོས་པ་རིམ་ཅན་དུ་བཀག་ནས་ཡོངས་རྫོགས་ཁེགས་པའི་གི་མཐའ་ཡི་ཁ་ཁེགས་པའི་བློ་གཅིག་དགོས་གི་ཡ། འོ་ཡ་ལ། མདོར་ན་ཡོད་མཐའ་ཁེགས་པའི་བློ་ཡིན་ན། འོ་ཡ། མཐའ་བཞིའི་སྤྲོས་པ་རིམ་གྱིས་ཁེགས་པའི་བློ་ཡིན་པས་མ་ཁྱབ་པའི་ཕྱིར། ཡོད་མཐའ་ཁེགས་པའི་བློ་ཡིན་ན། འོ་ཡ། མཐའ་ཡི་སྤྲོས་པ་རིམ་ཅན་དུ་ཁེགས་པའི་བློ་ཡིན་པས་མ་ཁྱབ་ཕྱིར། སྐད་ཆ་ཡིན་ནི་མ་རེད་གོ་ལ། དེ་གོ་རིམ་གི་ཚུལ། དེ་གོ་རིམ་གི་ཚུལ་འགྲོ། འོ་སོ་སོའི་སྐྱེ་བོའི་རྒྱུད་ཀྱི་ཡོད་མཐའ་ཁེགས་པའི་བློ་ཡིན་ན། སོ་སོའི་སྐྱེ་བོའི་རྒྱུད་ཀྱི། ཁྱེད་ཀྱིས་མ་ཆོས་ཅན་ཁྱེད་ཀྱིས་མ་ཡིན། ཀྱང་ད་ད་ད་ཙམ་ཁ་ན་རུང་གཏོང་གི་ཚུལ་ཁོ་ཚོ་གོ་རིམ་གི་ཚུལ། ང་ཚོ་ཏོག་ཏོག་ཡོད་མེད་དེ་ན་ད་ཀྱང་ད་ད་ད་ཙམ་གྱི་མོ། ཡ་ཡ་ཡ། ཕམ་པའི་སྟེང་དུ་ཡོད་མཐའ་འགོག་པའི་རིགས་ཁོ། ཞེས་མི་རྟག་མགོ་སྐོར་མང་ཡོད། ཡོད་ཤེས། ཡོད་མཐའ་འགོག་པའི་རིགས་པ་ཡོད་ཤེས། ད་ཁྱེད་ཚོས་ན་ཏང་མང་སེམས་མང་བ་ཆེ། ད་སར་ཏང་དུ་ང་ཚོ་ང་ཚོ་མ་འཇོན་ཉི་མ་བྱ་ཁྲོ་ནང་མགོ་སྐོར་ཅིག་ཡང་ང་ལ་དེ་རིང་ཟ་ནོ། ཡོད་ཤོག་ད་སར་ཏང་དུ་ཁྱེད་ཀྱི་ན་ཁྲིམས་མ་འཇོན་ཉི་གི་ན་ཁྲིམས་མ་འཇོན་དུ་ཁྲིམས་འཇོག་འཇོག་མ། ད་ཁྱེད་ཀྱི་ཏང་ན་ང་རྒྱལ་རང་ཆེ་རེད། ད་ཡིན་ན། ད་གཞན་འོན་པའི་སྟེང་དུ་ཡོད་མཐའ་འགོག་པའི་རིགས་ཁོ། ཤུགས། ཁོ། དབུ་མའི་སྟེང་ནས་ཡོད་མཐའ་འགོག་པའི་རིགས་པ་གསུངས་རེད་ལ། ཏོག་ཏོག་ཁོ་ཀུན་ཏུ་དེ་དེ། བུམ་པ་ཆོས་ཅན། དོན་དམ་པར་བདེན་པ་མེད་དེ། བདེན་པའི་དུ་མ་གོང་དུ་ད་རེས། ཨ་ཡ། ད་རེད་བོ། ཡིན་ན། ཡ། བུམ་པའི་སྟེང་དུ་བདེན་གྲུབ་བཀག་ན། བུམ་པའི་སྟེང་དུ་ཡོད་མཐའ་འགོག་དགོས། ཡིན་ན་བུམ་པའི་སྟེང་དུ་མེད་མཐའ་བདེན་པར་གྲུབ་པ་བཀག་ན། བུམ་པའི་སྟེང་དུ་མེད་མཐའ་འགོག་དགོས། རྟགས་མ་གྲུབ། རྟགས་མ་གྲུབ། བུམ་པའི་སྟེང་དུ་མེད་མཐའ་འགོག་མེད་མཐའ་བདེན་པར་གྲུབ་པ་ཟེར་མི་དེ་ཡོང་བཤད་སྟངས་ཡོད་མ་རེད་ད། དེ་ན་མེད་མཐའ་འགོག་པའི་རིགས་ཁོ། མེད་མཐའ་འགོག་པའི་རིགས་པ་དེ་བུམ་པའི་སྟེང་དུ་བདེན་མེད་འགོག་པའི་རིགས་པ་རེད། ཁོ་ཁོ་ཁོ། ད་ཁོ། བུམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་བདེན་མེད་ཉིད་དུ་མ་གྲུབ་སྟེ། ལོགས་ཤུགས་བདེན་པར་མ་གྲུབ་པའི་ཕྱིར། རྟགས་ཁས་ལེན་རིགས་པ་ར་སྟེ། འོ་ན་བུམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་མཐའ་བཞི་མ་གྲུབ་སྟེ། རྟེན་འབྲེལ་ཡིན་པའི་ཕྱིར་དེ་ན་ལྟ་བུ་དང་། ཤིག་ཤར། མཐའ་བཞི་མ་གྲུབ་སྟེ། བུམ་པ་ཆོས་ཅན། ཁྱོད་ཀྱི་སྟེང་དུ་མཐའ་བཞི་མ་གྲུབ་སྟེ། རྟེན་འབྲེལ་ཡིན་པའི་ཕྱིར་དེ་ན་རྟགས་ཡང་དག་ཡིན་པའི་ཕྱིར། ཡིན་པའི་ཕྱིར་ཡ། ཡིན་ན། ཡང་དེ་སྐད་ཆ་དེ་མཐའ་བཞི་འཇོག་གོ། ཤིག་ཤར། མཐའ་བཞི་འཇོག་དགོས་པ་ཡིན་པའི་ཕྱིར། རྟགས། དེ་སྐད་ཆ་ཞོག། མཐའ་བཞི་ཡིན་པ། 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 ད་དཔེ་རེ་འཇོག་ཡ། ཡ་ཡ་ཡ། མཐའ་བཞི་ཡིན་པ། ལྟ་བུ་ལྟ་བུ་མི་གཏོང་དོ། མཐའ་བཞི་ཡིན་པ་གཅིག་བཤད་དང་གི་གོ་རི་གོ། མཐའ་བཞི་ཡིན་པ་ཟེར་དུས་དགག་བྱ་གཅིག་རེད། གཅིག་ཆ་མི་ཆ་གཅིག་ཡོད་པ་དེ། ལྟ་བུ་མི་གཏོང་དོ། མཐའ་བཞི་ཡིན་པ་གཅིག་བཤད་དང་གི་གོ་ལོག་ཤིག་ཤེས་ཐལ། ཡོད་རེད་དེ་ཡོད་རེད། ཤ། ཤ། མཐའ་བཞི་ཡིན་པ། མཐའ་བཞི་ཡིན་པ་ཁས་ན་མཐའ་བཞི་ཁས་པའི་ཆ་ཡོད། ད་ཅོ་ཉུང་ཤོག་ཉུང་ཤོག་ཉུང་ཤོག་ཨ། ཡང་ཉུང་ཤོག་ཨ། ཡ། བུམ་པ་ཆོས་ཅན། ཡ། ཁྱོད་མཐའ་བཞི་གིས་སྟོང་སྟེ། འདི་རིང་ཤར། ཞིག་གི་རྟགས་ཆོས་ཅན། ད་ཅི་ཅི་བཤད་འདུག་གི་ཆེ་ལ། བུམ་པ་མཐའ་བཞི་གིས་སྟོང་བ་སྟོང་། བུམ་པ་མཐའ་བཞི་གིས་སྟོང་བ་སྟོང་མི་དགོས་པ་འདོད། མཐའ་བཞི་གིས་སྟོང་སྟེ་དེ་དོན་དུ་མཐའ་བཞི་གིས་སྟོང་བ་སྟོང་མི་དགོས་འདོད། འདི་བཀོད་ན་དེ་བཀོད་དེ། ད་འོ་ན་ཡ་དེ་འདྲའི་སྐད་ཆ་དེ་ཆ་ཅན། སོང་ན་ཡ། མཐའ་བཞི་ག་འཇོག་རྒྱུ། མ་རེད་མ་རེད་མ་རེད། འོ་ན་དེ་འདྲའི་སྐད་ཆ་དེ་ཆ་ཅན། ཡང་མཐའ་བཞི་མ་འཇོག་རྒྱུ། མ་རེད་མ་རེད་མ་རེད། མ་ཡིན་ན་ཆི་ཆུ། མཐའ་བཞི་ཡིན་པ་དེ་མཐའ་བཞི་ཡིན་པ་ད་ལྟ་ནས་འགོག་གི་ཡོད། མཐའ་བཞི་ཡིན་པ་ཆ་ཅན། ཡང་མཐའ། མ་ཡིན་པ་ཐལ། འདོད། སྒྲུབ་པ་ཡིན་ན་ཡང་མཐའ་ཡིན་པས། མི་ཁྱབ་ཐལ། ཁྱབ་གི་མ་རེད། མ་རེད། སྒྲུབ་འཛིན་ཡིན་ན་ཡོངས་འཛིན་ཡིན་པས། མི་ཁྱབ་ཐལ། འདོད། མ་ཁྱབ་ན་ཡང་མཐའ་འཛིན་པའི་བློ་དེ་གྲུབ་འཛིན་ན་འཇོག་རྒྱུ། མིན་པར་ཐལ། བུམ་པ་འཛིན་པའི་བློ་དེ་ཆ་ཅན། ཡང་མཐའ་འཛིན་ལྟ་མི་དགོས། ཡང་ཤ་རི་བོང་རྭ་འཛིན་པའི་བློ་དེ་ཆ་ཅན། རི་བོང་རྭ་གི་དེ་ཁྲིད་མ་འགྲོ་དེ། ཁྱོད་ཆོག་གི་རེད། ཡ། རེད་རེད་ཅེས་ཁོ་འདི་ཟེར། དངོས་གནས་རི་བོང་རྭ་གི་དེ་འགྲོ་རྒྱུ་ཡོད་པ་ད། ད་ཡ་ནོ་བ་དེ་འགྲོ་ལ་མ་གཏོགས། ཁྱོད་ཏོ་ཡིན་ད་ཆུ་ཐ་ཐ་ནི་ཏང་། ཁྱེད་ཉ་གོམ་དམ་ཏག་ཏག་ཅེག་ཏག་ཏག་ཙམ་ཅེག་ཏག་སེར་ཏོ་དུ་ཁ་ཅིག་ཁ་ཅིག་དགོས་རེད། ཅིག་ན་རོང་སྟོང་གི་སོང་བ་འདི་རུ་མ་རུ་མ་རུ་ཏོ་ད། ཏག་སེར་དུ་ད་ཁ་ཅིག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 ་ཏང་། མི་དགོས་ན་ཉོ་ད་ཡིན་ན་ད་ཡིན་ན། ཡིན་པ་ཆ་ཅན། ཐམས་ཅད་ཡིན་པ་ཆ་ཅན་ཡང་མཐའ། མིན་པར་ཐལ། ད་རང་ར་ཁྲིད་མ་འགྲོ་གི་ཡོད། ཡ་མཐའ་ཡིན་པ་ཆོས་ཅན་ཡོད་མཐའ་ཡིན་པར་ཐལ། ཁོ་བ་ཡོད། ངོ་མ་ཅང་ང་གཉིས་ཀོ་ཚོགས་ཀྱི་ངོ་མ་ཅང་། ངས་དེ། རང་གི་རང་ཡག་མ་ཤེས་གོ། ངས་ཉེས་པ་ཡིན་ས། འདི་ཁྱོད་རང་ན་ཚ་ནི་ཁྱེད་ཉེས་མེད། ཁྱེད་ཉེས་པ་རྩ་དགོས་ན་ཁྱོད་ནམ་ཟེར་ཉན་མ་རེད། འདི་གཉིས་ནི་བཙོག་པ་དང་བཙོག་གོ་གི་ས་མི་ཅིག་འོང་ནི་བྱུང་། འདི་ར་ཆུ་ཅན་བཟོ་ཟེར་གི་མ་གི་ས་མི་ཅིག་འོང་གི་ར་ཆུ་ཅན། ཆུ་ཅན། ཨ་ལ་ངོ་མ་ཅང་གི་དུ་ད་གོ་ཅི་སོང་འགྲོ། མ་རེད་ཁྱི་བ་ར་དེ། མཇུག་ཏུ་མ་རེད། ཡང་མཐའ་འཛིན་པའི་འཛིན་པ་དེ་ཉོན་ཤོག་ད་ཉོན་ཤོག་ག་རེ། མཐའ་བཞི་ཀ་ཡིན་པར་འཛིན་པའི་འཛིན་པ་དེ་ཆོས་ཅན། ངས་ཤ་ར་ར། ཉོན། མཐའ་བཞི་ཀ་ཡིན་པར་འཛིན་པའི་འཛིན་པ་དེ་ཆོས་ཅན། མཐའ་བཞི་ཀ་ཡིན་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། ཡང་མཐའ་འཛིན་པའི་འཛིན་པ། མིན་པར་ཐལ། མཐའ་བཞི་གང་རུང་འཛིན་པའི་འཛིན་པ། མིན་པར་ཐལ། མཐའ་བཞི་ལས་འདི་འཛིན་སྟངས་ཤིག་ཡོད་ཐལ། མཐའ་བཞི་ལས་འདི་འཛིན་སྟངས་ཤིག་མེད་པའི་འཛིན་སྟངས་མེད་པར་འདོད་ཟེར། མིན་པར་ཐལ། སེམས་ཀྱི་འདུག་གོ་ཏོ། མཐའ་བཞི་གི་ཡོད་རེད། ཁ་ཅིག་ལས་འདི་འཛིན་སྟངས་གོ་རིམ་གི་ལ་དེ་རེད་ཡོད་རེད། མཐའ་བཞིའི་སྤྲོས་པ་ཅིག་ཅར་མི་ཁེགས། རིམ་གྱིས་ཚུལ་གྱིས་ཤེས་བྱར་ཁེགས་ནས། ད་ལ་ཆོས་མཐོང་མཐར་ཉིན་ས་སོང་འདུག་བ་ག་ཁྱེད་ནས་ཟེར་ཡང་ཅི་རེད་ཚེ་ཟླ་བའི་དེ་བའི་བློ་ལོག་འོ་ན་ཁ་དེ་ང་ར་བློ་ལེན་ཁྱེད་ཅིག་ད་ཡོད་ཤོག་ད་མཐའ་བཞིའི་སྤྲོས་པ་ཁེགས་ན། ཡ། ད་མཐའ་བཞི་ཡི་ག་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། ཡང་མཐའ་འཛིན་པའི་མི་འཛིན་པའང་མ་ཡིན། ཉིས་མཐའ་འཛིན་པའི་འཛིན་པའང་མ་ཡིན། གཉིས་ཀ་འཛིན་པའི་འཛིན་པའང་མ་ཡིན། གཉིས་མིན་འཛིན་པའི་འཛིན་པའང་མ་ཡིན་ཟེར་གྱི། ཤིན་པ་ཐལ། འདོད་རེ་ཟིན་མི་རིགས་པ་ཆོ། འདོད་རེ་གོ། ད་སོ་ན་ཡ། ཡང་མཐའ་འཛིན་པའི་འཛིན་པ་ཡིན་པ་དེ། ཡ། རྒྱུ་མཚན་ཡིན་མིན་ལ་ལྟ་ཅི། མ་ཡིན་པར་ཐལ། མ་རེད། ཡོད་མཐའ་འཛིན་པའི་འཛིན་པ་ཆོས་ཅན། བདེན་གྲུབ་འཛིན་པའི་འཛིན་པ། ཨ་ཅི་ལ། བདེན་གྲུབ་འཛིན་པའི་འཛིན་པ། ཨོ་བུམ་པ་འཛིན་པའི་འཛིན་པ་ཡོད་མཐའ་འཛིན་པའི་འཛིན་པ་མ་རེད། ངེས་པ་ཡོད་མ། ངེས་པ་ཡོད་མ་རེད། འདི་ངེས་པ་ཡོད་མ་རེད། ཨོ་ད། བུམ་པ་འཛིན་པའི་འཛིན་པ་ཆོས་ཅན། ཡ། བུམ་པ་འཛིན་པའི་འཛིན་པ་ཡིན་ནི། ཡོད་མཐའ་འཛིན་པའི་འཛིན་པ་ཡིན་མཁན་ཟེར། ཤོབ་ཤེས་ཡོད་རེད། ཡོད་རེད་ཡ། ཀུན་མཁྱེན་ཡིག་ཆ་གི་བ་བྱས་ན། ཡོད། དབུ་མའི་ལྟ་བ་སྟོང་ཉིད་གཏན་ནས་གཏན་ལ་མ་ཕབ་པའི་ལོག་སྨྲ་ཁོ་གི་གང་ཟག་གི་རྒྱུད་ཀྱི་བུམ་པ་འཛིན་པའི་འཛིན་པ་དེ་མཐའ་དང་པོ་འཛིན་པའི་འཛིན་པ་རེད། སྤྱིར་བཏང་ནས་བུམ་པ་འཛིན་པའི་འཛིན་པ་མཐའ་དང་པོ་འཛིན་པའི་འཛིན་པ་ཡིན་ཆ་ཡོད་མ་རེད་ལ། ད་ཡང་རང་ར་དེ་བྱས་མ་འགྲོ་སྐད་ཡོད། ཡ། ངོ་མ་དེ་ཚོ་འཕྲོ་བརླག་རང་རེད། ཡ། ཡ།